ཨོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་བརྙན་ཐུང་དེ་ག་རེ་འདྲ་ཡིན་ལབ་ན་ཡ། ཨ་ནི་ད་ངེད་ཀྱི་ཚོགས་ཞུགས་པ་བྱས་ཨ་ནི་ང་ལ་རྒྱབ་སྐྱོར་གནང་མཁན་དེ་ཚོ་ལ་དམིགས་བསལ་གྱི་ཐུགས་རྗེ་གནང་ལབ་དགོས་དྲན་སོང་ར། ཨ་ནི་ད་ག་ནང་བཞིན་འདི་ལབ་དགོས་དྲན་སོང་ད་ག་ལབ་དགོས་རེད་ད། ད་ངེད་ཀྱིས་ད་ཟླ་བ་གཅིག་ནང་ལ་ད་ངེད་ཀྱིས་བྱས་རྗེས་མང་པོ་འདྲ་བཞག་ཡོད་ཀྱི་རེད་ད། ཧ་གོ་ལ་མ་གོ་ལ་འགྲོ་ཡ། ཨ་ནི་ནོར་ནས་ངེད་ཀྱིས་ནོར་འཁྲུལ་མང་པོ་ཤོར་སྲིད་ར། ཨ་ནི་ནོར་ནས་ནོར་འཁྲུལ་ཤོར་ནས་ཨ་ནི་སྙིང་རྗེ་ད། ཁ་ཤས་ལ་ངེད་ཀྱིས་ད་ང་རང་གིས་མགོ་ཚོས་བཞག་ར། ཨ་ནི་ཕ་གིར་སྡུག་ཅག་སྡུག་ཅག་ལབ། ཨ་ནི་ཁ་ཤས་ལ་ག་ལབ་དགོས་རེད་ད་ངེད་ཀྱིས། ངེད་ཀྱིས་ང་རང་ལ་སེམས་འཚབ་བྱེད་མཁན་དེ་ཚོ་ལ་ངེད་ཀྱིས་གནོད་པ་མང་པོ་སྐྱེལ་ཡོད་སྲིད་ར། ཡོད་ཀྱི་རེད་ར་མ་རེད། ཨ་ནི་འོ་འདི་གི་ཚང་མ་ལ་དགོངས་དག་ལེན་ར། དང་པོ་འདི་ལ་འོ་འདི་ལབ་འདོད་བྱུང་སོང་ར། ཨ་ནི་གཉིས་པ་འདི་ལ་ག་རེ་ལབ་ཡིན་ལབ་ན། ཁྱོད་རང་ཚོ་གི་དངོས་གནས་ཁོ་རང་རྒྱབ་སྐྱོར་ཡག་པོ་གནང་སོང་ར། ད་ད་རིང་འགྲོ་ན་ང་ཌེ་ལི་ཝ་རི་བྱེད་ག་ཐེངས་མ་དང་པོ་འགྲོ་ཡིན། ཨ་ནི་ཐེངས་མ་དང་པོ་འགྲོ་དུས་གཅིག་དཀའ་ལས་འགྲོ་ཁྲེས་ག་ཅི་ལབ་ན་ཉམས་མྱོང་ཆུང་ཆུང་ཅིག་ཡོད། ངས་ཁྱོད་ཚོ་མཉམ་དུ་དེ་འདི་བྱེད་དགོས་དྲན་སོང་ག་ལེ་རེད། ཤེར་བྱེད་དགོས་དྲན་སོང་ར། ག་ཅི་ལབ་ན་ཁྱོད་རང་ཚོ་མ་འོངས་པ་ཡང་ཁྱོད་རང་ཚོ་ཡང་བི་ཛི་ནེ་སི་འགྲོ་བྱེད་ཨོན་ལན་བི་ཛི་ནེ་སི་འགྲོ་བྱེད་ག་ཕྱིན་ན་ར། དཀའ་ངལ་མ་འཕྲད་ཆེད་དུ་ར། ཨ་ནི་ང་རང་རོ་ཡིན་ན་ད་ལྟ་ང་ལ་དེ་སུའི་ཙི་ལན་ནས་ད་དུས་ང་ལ་དེ་སྙིང་རྗེ་ཨོ་ཌར་སླེབས་ར། སི་པན་མང་པོ་ཅིག་ཨོ་ཌར་སླེབས་དུས་ཨ་ནི་ངེད་ཀྱི་ཨ་ཅག་ལ་སྐྱེལ་ག་འགྲོ་དུས་ར། སྐྱེལ་ག་འགྲོ་འདྲ་བྱེད་དུས་ད་ང་ཚོ་སྒམ་ཤོག་དེ་སྒམ་ཤོག་ནང་བླུགས་ཡོད་རེད། ད་སི་པན་འདི་སྒམ་ཅིག་XYZ ཅིག་བླུགས་ཡོད་ར། ཨ་ཅག་ལ་ཕར་སླེབས་དུས་པར་སེལ་ཨོ་ཕིས་ལ་སླེབས་དུས་ག་ལབ་སོང་ལབ་ན། ག་རེ་ཟ་མེ་ཌམ་དེ་ཨེ་འདྲ་ལབ་སོང་ག་ལེ་རེད། ཨེ་འདྲ་དཀྲུག་དཀྲུག་བཏང་སོང་སྒམ་ཤོག་སྒམ་ཤོག་ཆེན་པོ་བཀྱགས་སོང་། ཚག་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 ལབ་དང་སྐད་རྒྱག་གི་འདུག་ཨ་ས། ཨ་ནི་ངེད་ཀྱིས་འདི་ལབ་ར། ཨོ་ག་ཡོད་རེད་ས་ནང་ལོགས་ཡ། ངས་སི་པན་རེད་ལབ་ར། ཨ་ནི་ཨེ་འདྲ་སྐད་རྒྱག་ཆོག་མ་རེད་ཟེར་ར། གལ་སྲིད་ཁྱོད་རང་པར་སེལ་ཕྱི་རྒྱལ་བཏང་ཡ་ན་ཡ། སྐད་ཆེ་རྒྱག་ཡ་མི་དགོས་བཟོས་རེད་ས་མི་འདུག་སྒམ་ཤོག་ཡ། ད་མིན་སི་ནང་ལོགས་ནས་རྦད་ཁོ་ར་ཊའིཊ་པེ་ཀིང་བྱས་རེད་ཟེར་ར། ང་རང་རང་ཐེངས་མ་དང་པོ་ཡིན་དུས་ཨ་ནི། ད་ཐག་རིང་པོ་དེ་འདྲ་སླེབས་རེད་བ། ཉི་མ་དེ་འདྲ་ཚ་བོ་ཆེ་རེད་བ། ཨ་ནི་ག་ཆེར་ལབ་ན་ཨ་ནི་ཀམ་ལ་ན་གར་ཉེ་ཤོས་རེད་བ། ཀམ་ལ་ན་གར་ལ་འགྲོ། ཨ་ནི་འདི་བྱས་ཆོག་ག་ལེ་རེད། ཚགས་པར་དང་དེ་འདྲས་འདི་ག་ལེ་རེད། ཐབས་ཤེས་བཏང་ཡ་རེད་བ། ཚགས་པར་ཐབས་ཤེས་བཏང་ཡ་རེད་བ། ཚགས་པར་རག་མ་སོང་། ཨ་ནི་ག་རེ་ཟ་དུག་ལོག་འདྲ་ཉོ་དགོས་དྲན་སོང་། གོང་ཁེ་བོ་འདྲ་ཡོད། གོང་ཁེ་བོ་འདྲ་སྒོར་མོ་100་200་ཅིག་འགྲོ་འདྲ་ཉོ་དགོས་དྲན་སོང་ར། དུག་ལོག་མང་པོ་ཀོན་ཊི་ཊི་མང་པོ་དགོས་འདུག་ར། ཨ་ནི། མཇུག་ལ་ག་ཅིག་ཚོ་ལ་ནས་ཡོ། འདི་བྱས་སུ་ག་ལེ་རེད། དུག་ལོག་ལྟར་དུག་ལོག་ཚང་མ་ཀྲེབ་ཀྲེབ་ཀྲེབ་རེ་རྐྱང་རྐྱང་བྱས། ཀྲེབ་རེ་བླུགས་ན་ད་སི་པེ་སི་གང་ཡང་དགོས་ར་མ་རེད་ཟེར་བ། ཨ་ནི་སྒོར་མོ་འཕྲོ་བརླག་འགྲོ་ས། འོན་ཏེ་གི་ཨ་ནི་ཏག་ཏག་ངས་ནིའུ་སི་ཚགས་ཤོག་བཙོང་མཁན་འདྲ་འདུག་འོན་ཏེ་སྐད་ཆ་དྲིས་ར། ཚགས་པར་སྤྲད་ད་ལེན་ར། ཚགས་པར་གཅིག་མ་གཏོགས་སྤྲད་མ་སོང་། ང་ཚགས་པར་མང་པོ་སྤྲད་ད་ལེན་ར། ང་འདི་པར་སེལ་ཊའིཊ་བཟོ་ཡན་ལེན་ནང་ལོགས་བླུགས་ཡན་ལེན་ར། ཨ་ནི་ག་རེ་ཟ། འདི་སྐད་རྒྱག་གི་འདུག་ཨ་ལེ་མི་འདུག་འདི་ནང་ལོགས་ལ་ད་ས་ཆ་མང་དྲགས་འགྲོ། ཨ་ནི་སྐད་རྒྱག་དུས་ཨ་ནི་ཕ་ནས་པར་སེལ་ཨོ་ཕི་སི་ཨེ་འདྲ་འདྲ་ལབ་ཀྱི་འདུག་ལེ་རོ། ཨེ་འདྲ་རེད་ཟེར་ར། ག་དུས་ནས་པར་སེལ་བཏང་ན་ཁྱོད་རང་ཚོ་འདི་སྐད་རྒྱག་མི་དགོས་བཟོས་རེད་ཟེར་སྒམ་ཤོག་འདི་ར། ཨ་ནི་ཁོ་གིས་ག་ལབ་སོང་ལབ་ན་ང་ལ་ཁྱོད་རང་ད་ལྟ་འདི་ཕ་ནས་མ་འདི་འཚེམ་བཟོ་ཁང་ཡོད་རེད་ཟེར། སྡེ་བ་ཅིག་ལ་ཡོད། ཤིབ་མན་དིར་གྱི་འགྲམ་ལ་ཡོད། འཚེམ་བཟོ་ཁང་ལ་རྒྱུགས། ཨ་ནི་ཕ་གིར་རས་ལྷག་མ་འདྲ་འདུག་ཨ་ཡ། ཁོ་ཚོ་རས་བེད་སྤྱོད་མེད་མཁན་འདྲ་འདུག་ཨ། ཁོ་ཚོར་སྤྲད་ད་ལ་སྤྲད་ཀྱི་རེད་ཟེར་བ། ཨ་ནི་གཅིག་འཚོལ་ག་འགྲོ། ང་རང་གཉིས་ཡོད། ང་དང་འདི་ཡོད། སྤུན་ཀྱག་བུ་ཡོད། གཅིག་འགྲོ་འགྲོ་འགྲོ། ཨ་མ་ཚ་བ་འདི་འདྲ་གི་མ་གཅིག་འགྲོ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 ། དཀའ་ངལ་མྱངས་ཁུལ་དུ་བཤད་ཀྱི་ཡོད་ར། རྗེས་མ་ཁྱོད་རང་ཚོ་མ་མྱངས་ཡ་ཆེད་དུ་ར། ཨ་ནི་ག་ཅི་བཟོ་ལབ་ན་ག་ལེ་རེད། འདི་ཐ་མ་ལྟ་ཆུ་གཅིག་འཚེམ་བཟོ་ཁང་ཅིག་རག་སོང་། འོན་ཏེ་འཚེམ་བཟོ་ཁང་དེ་ག་འདྲ་ཟེར་ན་སྒེར་ག་ཅིག་རེད་ཟེར་བ། སྒོ་རྦད་རྒྱག་ཞིག་ནང་ལོགས་ནས་རོ། ཨ་ནི་སྐད་རྒྱག་རོ། ཨོ་སར་འགྲོ་ལན་པ། ཨ་ནི་ཅིག་སྐད་ཆ་ཅིག་ལབ་ཡོད་ལེ། འདི་ཤོད་ད་ལེ་རོ། སྒོ་ཕྱེ་རོགས་བྱེད་ད་ལེ། ག་ལ་ཡ་ལ་སོ། ཨ་ནི་ཏག་ཏག་སྐར་མ་5་སྒོ་ཏིས་སྒོ་ལ་ང་ལ་ཡ། ནང་ལོགས་ནས་ཡ་སྐར་མ་5་སྒོ་ནས་ཅིག་སྒོ་ཕྱེ་ཟེར་བ། སྒོ་ཕྱེ་མཁན་དེ་འདིར་ཟེར། ད་འདི་ཁོང་ཚོ་ཡ་སྒེར་ག་ཅིག་རེད་དོ། འཚེམ་ཁང་དེ་ཡ། ཨ་ནི་འཚེམ་བཟོ་ཁང་དེ་སྒེར་འདིར་ཤ་སྒེར་ག་ཅིག་ཡིན་དུས་ཨ་ནི་ཁོ་ཡི་ལ་སོ་ག་རེ་བྱས་སོ་ལ་སོ། ཨ་ནི་འདི་འདྲ་འདྲ་རེད་ལེ་རོ། ང་ལ་འདི་འདྲ་རེད། ཏིས་ལྷག་མ་འགྲོ་ཁྱོད་རང་ཚོ་ཡོད་ན་བེད་སྤྱོད་མེད་ཀྱི་རེད་ན་ང་ལ་ཏིས་སྤྲད་རོགས་བྱེད་ལེ། འགྲིག་གི་རེད་ལ་ཟེར་ནས་ཁོང་ཚོ་དུས་ཚོད་ཡོང་མ་རེད་ས། ཁྱོད་རང་འདི་སྦྱར་ར་བླུག་ཨ་ཟེར། འདི་ཁ་བཟོས་ཨ་ཟེར་རོ། ཨ་ནི་ཡ་ཡ་འགྲིག་གི་རེད་ལེ་རོ། ཨ་ནི་སྙིང་རྗེ། སྦྱིན་བདག་འདི་འགྲོ་ཟེར་རོ། ཨ་མ་ལགས་ཅིག་ལ་ལག་པ་ལ་བཏང་། འདི་ག་སི་ཁིན་ལེས་མི་འདི་རེད། ལྷག་མ་ཡོད་ཨ། འདི་བླུགས་རོ། ཡང་དུས་སི་པེ་སི་སྟོང་པ་ལྷག་ཡོད་དུ་རོ། ཡང་ང་སྒོ་ནས་སྐད་རྒྱག་ཡིན་པ་སྐུ་མཁྱེན་ད་དུང་ཏིས་རག་གི་རེད་ལེན་རོ། ཨ་ནི་ཕ་གིར་འགྲོ། ཨ་ནི་རེད། ཁ་ལོར་དང་ལྷག་མ་དེ་ཆ་ཚང་ངེད་ཀྱི་སྒམ་ཤོག་ནང་བླུགས་རོ། ཨ་ནི་ངས་སེ་ལོ་ཊེབ་དེ་ཚོ་ཡག་པོ་སྦྱར། ཨ་ནི་བརྟན་པོ་བཟོས་ཡིན་པ། ཨ་ནི་སྐད་རྒྱག་ཡག་ཁོ་ར་མེད་རྒྱུ་བཟོས་ཡིན་པ། སྐད་ཏིས་ཤིག་རྒྱག་ཆོག་མི་འདུག་ད་ཡ། སྐད་ཏིས་ཤིག་གོ་ན་ཁོ་ཚོ་རི་ཇེཀ་བཏང་གི་རེད་ཟེར་རོ། འོན་ཏེ་གི་ཨ་ནི་རྦད་ཁོ་ར་རེད་དེ་རྒྱང་ཤ་ཡིན་པ་གཙང་ཤ་ཡིན་རོ། ཨ་ནི་སེ་ལོ་ཊེབ་གི་སྦྱར། ཨ་ནི་དཔེ་དམ་པོ་ཡ། ཨ་ནི་ཁྱེར་ནས་འགྲོ་ཡིན་པ། ཨ་ནི་པར་སེལ་ཨོ་ཕིས་རང་ཅག་སླེབས་རེད། ཨ་ནི་པོ་སི་ཨོ་ཕིས་ཡོད་ཨ། པོ་སི་ཨོ་ཕིས་སླེབས་དུས་ཨ་ནི་མེ་ཌམ་འདི་ཏག་ཏག་ག་ལ་སོང་ཟེར། ད་ང་གུ་གལ་པེ་མ་གཏོགས་ཡོད་མ་རེད་བ། ཁྱོད་རང་ཚོ་སྦྱང་ཡ་རེད། ད་ཡང་ང་ནོར་འཁྲུལ་བྱེད་ཀྱི་ཞུ་ར། ད་ང་བེད་ཆེ་ནས་སྐོར་སླེབས་དུས་རེད་ད། ཆུ་ཚོད་1་ཟིན་འདྲ་འགོར་ས་ཀམ་ལ་ནང་རེད་ཡ་མ་བྱས་ལ་ཡ། ཨ་ནི་ཐང་ཆད་ནས་ཉི་མ་ཚ་བོ་འདི་འདྲས། ད་དེང་སང་དུས་ཚོད་ཉི་མ་ཚ་བོ་ར་ལྡི་ལི་ལ། ཨ་ནི་ང་ཚུར་སླེབས་ད་ག་བྱས་སོང་ལབ་ན། ཨ་ནི་ཡ་ད་ང་ལས་ཀ་ཚར་སོང་། མེ་ཌམ་འདི་ག་བྱས་ཤག་ཟེར། ད་ཏག་ཏག་འོར་ཆུ་ཚོད་དང་པོ་ཆགས་སོང་ར། མེ་ཌམ་འདི་ཁ་ལག་ཟ་ག་འགྲོ་སོང་ར། ཡ་ཡ་ད་འགྲིག་གི་རེད་ལབ་སོང་། ད་འགྲིག་སྐད་རྒྱག་མི་འདུག་ལབ་སོང་། སྐྱོ་སྙིང་རྗེ་མོ་ཡ། ལམ་སང་དེ་ཀམ་པུ་ཊར་ནས་ཅིག་བྲིས་དང་ཚང་མ་བྲིས་རོགས་བྱས་སོང་ར། ཨ་ནི་པེ་ཤ་ཁྱེར་ཡོད་ས་ཡ་ང་ལ། སྔོན་ལ་ལབ་ཡོད་རེད་མོ་གིས་ཡ་ང་ལ། ATM ནས་པེ་ཤ་ཡ། ཁོང་ཚོ་གིས་འདི་ལེན་གྱི་མི་འདུག་ལབ་ཡ། ག་ལེ་རེད། གུ་གལ་པེ་སི་ཀེ་ནར་འདི་འདྲ་རུ་བེད་སྤྱོད་སྐོར་བྱེད་ཀྱི་མི་འདུག་ཡ། པོ་སི་ཨོ་ཕིས་ཕྱོགས་ལ་ཡ། ད་དམིགས་བསལ་གྱི་རྒྱ་གར་གཞུང་ཨོ་ཕི་ཤལ་འདི་ཚོ་ལ་འདི་འདྲ་བྱེད་ཀྱི་མི་འདུག་ར། སི་ཀེ་ནར་འདི་འདྲ་ཞེ་དྲག་བེད་སྤྱོད་བྱེད་ཀྱི་མི་འདུག་ཁོང་ཚོ་པེ་ཤ་རང་དགོས་འདུག་ལག་པ་ལ། ཨ་ནི་ཁྱོད་རང་ད་འགྲིག་སོང་ལབ། ཁྱོད་རང་ཡ། ATM ནས་པེ་ཤ་འདོན་རྒྱུ་ལབ། ཆུ་ཚོད་9 ལབ། ང་ཚོ་ཁ་ལག་ཟ་ཡ་ཟེར་ཉུང་ཁ་ལག་འགྲིག་གི་རེད་ལབ། ང་ཚོ་ཐང་ཆད་དུས་ར་ཏོག་ཙམ་འདི་དགོས་འདུག་ག་ལེ་རེད། ཏོག་ཙམ་ངལ་གསོ་རྒྱག་ཡ་འགྲོ་དགོས་འདུག་ར། ཕ་གི་ནི་དྲང་པོ་ཤོད་དཔེ་བསིལ་པོ་འདུག་ཡ། དཔེ་བསིལ་པོ་འདུག་ར། ཨ་ནི་ངལ་གསོ་རྒྱག་དགོས་ཡོད་དུས་ཨ་ནི་ང་མགྱོགས་མགྱོགས་པེ་ཤ་འདོན་ག་འགྲོ་ཡོད་ར། པེ་ཤ་འདོན་ག་འགྲོ། ཨ་ནི་ག་རེ་ཟེར་ཚུར་སླེབས་ར། ཚུར་སླེབས། ཁོང་ཚོ་གིས་ད་པེ་ཤ་འདི་གམ་དེ་XYZ འདི་གམ་ཅིག་དགོས་རེད་ཟེར་ར། ཨ་ནི་ངས་འདི་བཏོན་ར། ད་ཏག་ཏག་འདི་གམ་དགོས་རྒྱུ་ཅིག་ར། འོ་ཏག་ཏག་བཏོན། ཨ་ནི་ཚུར་སླེབས། ཨ་ནི་ང་ཚོ་དེ་ག་རེ་ཟེར་པོ་སི་ཨོ་ཕིས་ལ་སྒུག་ནས་བསྡད་པ། རླུང་འཁོར་འདུག་ར། ཨ་ནི་ག་ལེ་རེད། གནམ་གཤིས་ད་གནམ་གཤིས་ལ་དེ་ད་རུམ་གྱི་ཊེམ་པ་རེ་ཅར་དེ་བསིལ་པོ་འདུག་ར། ཁོ་ཚོ་ཀུ་ལར་དང་ཆ་ཚང་བཏང་ཤག་ཟེར་བ། ཨ་ནི་མེ་ཌམ་དེ་ཆུ་ཚོད་ཕྱེད་ཀ་འགོར་མ་སོང་ཅེས་སྐར་མ་20ནང་ལ་ཡ། སྐད་བཏང་སོང་ང་ལ་ཡ། ཨ་ནི་ཁོང་མི་གཞན་པ་ཅིག་སླེབས་སོང་ར། འོ་ཁྱོད་ཏོག་ཙམ་སྒུག་ལབ། ཁོང་སྔོན་ལ་ས་སྟེང་ནས་སླེབས་ལབ་སོང་། འོ་འདི་གི་ཨ་ནི་མོ་གིས་སྙིང་རྗེ་ལབ་སོང་། ག་རེ་ཟེར། ཁོ་ས་སྟེང་ནས་སྒུག་བསྡད་ཡོད་རེད་ལབ་འདུག་ཡ། ཨ་ནི་ངས་ཅིག་པར་སེལ་དེ་ཨེག་སེབ་བྱས་སོང་། ཨ་ནི་མཐའ་མ་ཐག་ཆོད་ཡ། སྙིང་སང་ཆ་ཡ་ཞོ། དཀྲུག་དཀྲུག་བཏང་ཡ་ཞོ། མེ་ཌམ་འདི་གི་སྒམ་ཤོ་ཡ། ཏག་ཏག་ལ་སྐད་མ་རྒྱག་ར། ཁ་ཅིག་ང་ག་རེ་ཟེར་མེ་ཌམ་འདི་ཅིག་ཡོད་རྙོག་དྲ་བཤད་དེ་གི་རུ་ཚོར་རེ་ཞོ་ཡ། ང་ཐང་ཆད་དུས་ར། ཨ་ནི་འོན་ཏེ་ད་ངེད་ཀྱི་ནོར་འཁྲུལ་ག་བྱས་སོང་ལབ་ན། ད་རིང་ཁྱོད་རང་ཚོ་ཕྱི་རྒྱལ་དེ་བ་ལ་པར་སེལ་བཏང་ཡ་ན་ཡ་ག་དུས་ན་འདི་དགོས་ད། དཔེ་དམ་པོ་ནང་ལོགས་ནས་དཔེ་སྐད་རྒྱག་དགོས་ར་མེད་རྒྱུ་བཟོས་ཡོད་རེད་ཞུ་ར། ཁོ་ར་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 ལ་སྐད་ཨེ་འདྲ་རྒྱག་དགོས་ར་མི་འདུག་ད། འོན་ཏེ་ཁྱོད་རང་ཚོ་མཁྱེན་པ་བྱེད་རོགས། ཨ་ནི་ད་ག་ནང་བཞིན་པོ་སི་ཨོ་ཕིས་ལ་ཁྱོད་རང་ཚོ་དེ་ད་ལྡི་ལི་ལ་ཡོད་རོགས། ད་ས་ཆ་ཚང་མ་ཡིན་མིན་ཧ་གོ་མ་སོང་རོགས། པེ་ཤ་རང་སྤྲད་འོ་འདུག་ད་དེ་ངས་ས་ཆ་མང་ཆེ་ལ་ངེད་ཀྱི་ཨེ་འདྲ་ང་ཉམས་མྱོང་རུ་ཡོད་རོགས། གཞུང་གི་ས་ཆ་འདྲ་འདུག་རྒྱ་གར་གཞུང་གི་ས་ཆ་དེ་འདྲ་ལ་ཁོང་ཚོ་གིས་དེ་གུ་གལ་པེ་ཨེག་སེབ་ཁྱོན་ནས་བྱེད་ཀྱི་མ་རེད་ཡ། འོན་ཏེ་ད་ང་རང་གིས་ད་ཅིག་དཀའ་ལས་ཡ། ང་རང་ད་ཉམས་མྱོང་ཅིག་རོགས། འོན་ཏེ་ཁྱོད་རང་ཚོ་ཤེར་བྱས་ན་ཁ་ཅིག་ན་རྗེས་མ་མ་འོངས་པ་ཁྱོད་རང་ཚོ་བི་ཛི་ནེ་སི་བྱེད་ཀྱི་རོགས། མེད་ཟེར་དུས་དཀའ་ངལ་མ་ཡོང་ཡ་ཆེད་དུ་ཨེ་འདྲ་འགྲོ་ཡིན། ཨ་ནི། བརྙན་ཐུང་ད་ག་ཙམ་ཡིན་རོགས། ཁྱོད་རང་ཚོ་སི་པན་དགོས་ཡིན་ན་འདི་བྱས་ན་འགྲིག་གི་རེད། ང་ལ་འབྲེལ་བ་བྱས་ན་འགྲིག་གི་རེད། ཨ་ནི། སྒོར་མོ་འདི་ཚོ་དཔེ་རན་པོ་ཡོད་རོགས། ཨ་ནི་བྲོ་བ་འདི་ཚོ་རྟག་པར་ང་ཚོ་ཡར་རྒྱས་གཏང་གི་ཡོད་དོ། རྟག་པར་ཌེ་ཊུ་ཌེ་ལ་ཡོད་ཡར་རྒྱས་རང་གཏང་གི་ཡོད་ད། པབ་ལིག་གི་སྐད་ཆ་ཉན་གི་ཡོད། ད་ལྟ་བར་དུ་ཕིཌ་བེག་དཔེ་ཡག་པོ་སླེབས་སོང་རོགས། ཨ་ནི་ད་ག་ནང་བཞིན་ཅོ་བསོད་ནམས་སམ་ལ་ཐུགས་རྗེ་གནང་ལབ། ཁོ་རང་གིས་རི་ཨེག་ཤན་བི་ཌིའོ་ཅིག་བཟོས་ཤག་ངེད་ཀྱི་སི་པན་སྒང་ལ་ཡ། ཨ་ནི་ཐུགས་རྗེ་གནང་ལབ་རོགས། ཅོ་ཅོ་ཁོ་རང་ལ་ཐུགས་རྗེ་གནང་། ཨ་ནི་རྒྱབ་སྐྱོར་གནང་བ་དེ་ཐུགས་རྗེ་གནང་། ཨ་ནི་ག་རེ་ཟེར་ད་ག་ནང་བཞིན་ཨེམ་ཌི་ནས་ཨ་ཅག་ལགས་མང་པོ་ཡོད་རེད་ཡ། ཁོང་རྣམ་པས་སྙིང་རྗེ་ཉོས་སོང་ར། ཨ་ནི་ད་སུ་ཉོ་རྒྱུ་ཚང་མ་ལ་ཐུགས་རྗེ་གནང་རོགས། ང་ལ་རྒྱབ་སྐྱོར་བྱེད་མཁན། ད་ལྟ་ཡོང་རྒྱུ་བསྡད་པ་ཡང་ཉོ་མཁན་དཔེ་མང་པོ་ཡོད་རོགས། ཨ་ནི་ང་རང་ཚོ་དཀའ་ལས་རྒྱབ་འདི་འདྲ་བྱེད་ར་དཔེ་སྐྱིད་པོ་འདུག་ཡ། ཨ་ནི་དཀའ་ལས་རྒྱག་རྒྱུ་བྱོས་རོགས། ད་ད་རེས་ངེད་ཀྱི་ད་ཏིས་ཅིག་ལྐུགས་རྟགས་འགྲོ། ཨ་ནི་ཡ་པར་སེལ་ཨོ་ཕི་སི་ཁྱོད་རང་ཚོ་པར་སེལ་བཏང་ཡ་འགྲོ་ཡིན་ན་ཨ་དྷར་ཀར་ཡོད། ཨ་དྷར་ཀར་ཛི་རོག་སི་ཡོད། གཉིས་བྱེད་དགོས་འདུག་ད་རོགས། ཨ་ནི་རྒྱབ་མདུན་གཉིས་ཆ་ཅིག་པེ་ཇི་ཡོད། གཉིས་བྱེད་དགོས་འདུག་གཅིག་འདི་ཕར་སྦྱར་རེ་བྱེད། ཨ་ནི་གལ་སྲིད་ཁྱོད་ཚོ་པར་སེལ་བཏང་ཤེས་ཀྱི་མེད་ན། པར་སེལ་སྒང་ལ་འདི་ག་རེ་ཟ། ཊུ་དང་ཕོམ་ཡོད། ཕར་བཏང་ས་གི་ཁ་བྱང་བྱས། ཨ་ནི་ཚུར་བཏང་མཁན་གྱི་ཁ་བྱང་ཆ་ཚང་བྲིས་དེ་གལ་ཆེན་པོ་རེད་ཟེར་རོ། དེ་མིན་ཁོང་ཚོ་ཨེག་སེབ་བྱེད་ཀྱི་མི་འདུག་ཨ་ནི་བརྙན་ཐུང་ད་ག་ཙམ་ད་ད་རིང་ངས་ཏིས་ང་རང་ད་རིང་གི་ཉམས་མྱོང་དེ་ཁྱོད་ཚོ་ཏིས་བཤད་དགོས་དྲན་སོང་། ཨ་ནི་ད་ག་ནང་བཞིན་ཚང་མ་དངོས་གནས་ཁོ་ར་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་རོ། ཨ་ནི་ད་ག་ནང་བཞིན་ངས་ལབ་ཡོད་རོ། ད་ཧ་མ་གོ་ན་ད་ངེད་ཀྱི་སེམས་པ་དེ་ག་རེ་ཟ་མང་པོ་ཅིག་གི་སེམས་པ་སྐྱོ་བཅུག་ཡོད་ཀྱི་རེད་ཡ། ཚང་མ་ལ་དགོངས་དག་ལབ་ཡ། དགོངས་འགལ་མེད་པ་ཞུ་རོ། ང་རང་འགྲོ་ཡིན་ན་ངས་ལབ་ཡོད་རོ། ད་ཟང་ངེ་ཟིང་ངེ་ཞེ་པོ་ཞིག་ལག་པ་འཆང་ཡ་མེད། ཨ་ནི་མི་ལབ་དེ་ཧ་གོ་ཡ་མི་འདུག་མི་སུ་ཡག་ཡིན་སྡུག་ཡིན་ལབ་དེ་དངོས་གནས་དཀོན་མཆོག་མ་གཏོགས་ཡ་ང་ཚོ་ཧ་གོ་ཡ་མི་འདུག་ང་རང་ཚོ་ལ་ཡང་ཡག་པོ་ཡོད་དྲན་མཁན་དེ་ཚོ་ལ་ས་བསྡུ་རུ་འགྱུར་འགྲོ་གི་འདུག་ཡ་མ་རེད། འོན་ཏེ་ད་ག་རང་ཡག་པོ་རེད་ལབ་ནས་ལབ་ཐུབ་ཀྱི་མ་རེད་རོ། ང་རང་འགྲོ་ཡིན་ན་ཡ་ད། ང་འགྲོ་ཡིན་ན་དྲང་པོ་བཤད་ན་ཡ། ལྐུགས་པ་འགྲོ་ཆགས་ཀྱི་མང་པོ་ཡོད་ཡ། ངེད་ཀྱི་ཕ་one sided love ལབ་རོ། ཨེ་འགྲོ་ཆགས་ཀྱི་མང་པོ་ཡོད། ཕ་ལ་རང་ངེད་ཀྱི་རྩིས་རྩིས་རྩིས་ཚུར་ལ་ཡང་གཅིག་ཡོད། ཡ་རྒྱབ་ནས་ཡ་གཅིག་འདི་བྱེད་ད་མ་རྩི་ངེས་བྱོས་ཨེ་འདྲ་འགྲོ། ང་རང་འགྲོ་གནས་སྟངས་ལ་ཡོད་ར། ཡིན་ནའི་ཁྱད་པར་ཡོད་མ་རེད་ཡ། ག་ཅི་ལབ་ན་ང་རང་གི་སེམས་པ་གཏིང་ནས་བརྩི་རེད་བ། སུ་ལ་ཡིན་ན་ལེགས་ཡོད་རེད་བ། ཨ་ནི་ཡང་ད་བརྙན་ཐུང་ད་ག་ཙམ་ཡིན་ཚང་མ་ལ་གོ་དོན་ནས་སེམས་པ་ཡག་པོ་བྱེད་རོགས། ཨ་ནི་keep supporting། ཨ་ནི་བརྙན་ཐུང་ད་རྗེས་ལ་ཡང་next level བཟོས་ཐབས་ཤེས་བྱེད་དགོས་ར། ད་རེས་ནི་འདུག་ཅིག་ཉམས་མྱོང་ཅིག་བཤད་དགོས་དྲན་སོང་། ཨ་ནི་ག་བ་ཡོད་ནས་སེམས་པ་ཡག་པོ་བྱེད། བོད་རྒྱལ་ལོ།